ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཨ་ནི་ལྷག་དཀར་བཟང་ལབ་ཡ་ར། ཨ་ནི་དེ་རིང་བརྙན་ཐུང་གོ་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ཨ་ནི་སོ་སོ་སྒེར་གྱི་ཨ་ནི་བསམ་ཚུལ་ཅིག་མར་བཤད་སྙིང་འདོད་སོང་ར། རེད་རེད། ཨ་ནི་བསམ་ཚུལ་དེ་ག་རེ་ཡིན་ལབ་ན། ངས་དང་པོ་ལབ་ན་འགྲིག་ར། འགྲིག་འགྲིག་འགྲིག། བསམ་ཚུལ་དེ་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་བོད་ཀྱི་དཔའ་བོ་བློ་དགའ་རང་བཙན་ལགས་ཨ་ནི་ཞག་མ་49་འཁོར་ཚར་ར། རེད། ཨ་ནི་དེ་འདྲ་སོང་ཙང་ད་ལྟ་ང་ཚོ་ཁོང་གི་ཆེད་དུ་ཨ་ནི་ད་ལྟ་ལས་འགུལ། ཁོང་གཅིག་པོ་ཆེད་དུ་མ་ད་ལྟ་ང་ཚོ་བོད་པ་ཡི་ཆེད་དུ་ཨ་ནི་ལས་འགུལ་དཔེ་མང་པོ་སྤེལ་སོང་ར། རེད། ཨ་ནི་བོད་ཕྱི་ནང་ག་ཚོད་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་གིས་ཧང་སང་ཡང་ག་ལེ་གེས་ཁ་ཤས་གོམ་བགྲོད་འགྲོ་ཁ་ཤས་སྐད་འབོད་རྒྱག་ཁ་ཤས་ཡ། ཧང་སང་ཡང་ཁོང་གིས་ད་བཀའ་སློབ་གནང་བ་ནང་བཞིན་ང་ཚོ་ཚང་མ་གིས་དཔེ་ཡག་པོ་བྱས་སོང་ར། ཨ་ནི་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ད་ལྟ་འགྲོ་ཡོད་ན་ཁོང་ཞག་མ་49་འཁོར་ཚར་ར། རེད་རེད། ཨ་ནི་མཉམ་དུ་ད་ལྟ་དགོངས་དག། ང་དེང་སང་ཡང་མིད་པ་དེ་འགག་བསྡད་འདུག་ར། ཚང་མར་དགོངས་ཡ་མེད་པ་ཞུ་ལབ་ཡ་ར། ཨ་ནི་ད་ལྟ་རེས་གཟའ་ལྷག་པ་ར་དེ་རིང་། རེད། ཨ་ནི་ད་ལྟ་ས་གནས་རྡ་རམ་ས་ལ་ཨ་ནི་གཞིས་ཆགས་ཁག་དེ་ཚོ་ད་ལྷག་དཀར་འཁྲབ་ཡ་རེད་འདུག་ར། རེད་འདུག་རེད་འདུག་རེད་འདུག། ཁ་སང་ང་དེ་མཐོང་སོང་། ད་ལྷག་དཀར་གོ་སྒྲིག་བྱེད་མཁན་དེ་འདྲ་ཡོད་ར། ཁོང་ཚོ་གིས་ཨ་ནི་ལྷག་དཀར་འཁྲབ་ཡ་ཡིན་ལབ་ནས་ཁོང་ཚོ་གིས་ཨ་ནི་དེ་གསལ་བསྒྲགས་བྱས་འདུག་ར། འདུག་འདུག་འདུག། ཨ་ནི་ང་རང་ཉིད་འདྲ་བོ་ནི་འདི་ག་ལ་བསམ་ཚུལ་ཅིག་ཞུ་འདོད་བྱུང་སོང་ར། ཨ་ནི་བསམ་ཚུལ་དེ་ག་རེ་ལབ་ན། དང་པོ་ཉིད་ལ་ང་རང་གི་བསམ་ཚུལ་འདྲ་ཡོད་ན། ང་རང་འདྲ་ཡོད་ན་ག་རེ་ཞུ་འདོད་བྱུང་སོང་ལབ་ན། ང་རང་འདྲ་ཡོད་ན་བསམ་ཚུལ་གསུམ་ཞུ་ཡ་ར། འོ་འདི་ག་རེ་ཡིན་ལབ་ན། དང་པོ་དེ་དཔའ་བོ་ཁོ་རང་གིས་གསུངས་པ་ནང་བཞིན། ང་རང་དཔའ་བོ་ཁོ་རང་གིས་ད་ལྟ་མཐའ་མ་གི་ཁ་ཆེམས་མེད་འགྲོ་ཅིག་ད་འོ་འདི་མགོ་ནས་མཐའ་བར་དུ་བཏང་ཡ་ར། ལྟ་དུས་ག་དུས་ཨ་ནི་ང་རང་འདི་ལྟ་བ་ནས་བྱས་ནས་ང་རང་སེམས་ལ་ཧ་ཅང་འགྱུར་ལྡོག་ཆེན་པོ་ཞིག་འགྲོ་སོང་ར། འོ་འདི་འགྱུར་ལྡོག་འདི་ང་ད་མི་ཚེ་གང་ཚང་འོ་འདི་བྱས་ར། འོ་འདི་གསུམ་འདི་ག་རེ་བྱས་ལབ་ན། དང་པོ་ང་རང་འགྲོ་ཡོད་ན་ཕ་ཡི་ཁམས་རེད་ར། ཁམས་པ་ར། ཨ་ནི་ང་རང་ཁོང་སྐུ་ལུས་མེ་སྲེག་བཏང་བ་ནས་བྱས་ནས་ནི་ང་དམ་བཅའ་བཞག་ཡི་སེམས་ནང་ལ་ཡ། ང་རང་ཁམས་པ་ཡིན་ལབ་ཡ་འདི་ང་ཁྱི་མེད་ཟེར་ར། ང་ཨ་མདོ་ཡིན་ལབ་ནས་ང་ཁྱི་མེད། ང་དབུས་གཙང་ཡིན་ལབ་ཡ་འདི་ཁྱི་མེད། ང་རང་ག་རེ་ལབ་ཡ་ལབ་ན་ང་བོད་པ་ཡིན་ལབ་ཡ་ཆོད་ར། འོ་འདི་ང་ཁ་ལོ་ད་མ་ཤེས་པ་དེ་འོ་འདི་རང་ང་རང་སེམས་ལ་འདི་རང་ཁྱེར་ཡ་ར། ང་བོད་པ་ཡིན་ལབ་ཡ་ཆོད་ར། འོ་འདི་རང་སེམས་ལ་ཁྱེར་ཡ་ཡིན། ཁོང་གིས་བཀའ་སློབ་གནང་པ་དེ་ང་སེམས་ལ་དཔེ་ང་མ་ཟུག་སོང་ར། འདི་འདྲ་སོང་ཙང་ཨ་ནི་ཁོ་རང་གིས་ཆོལ་ཁ་ཆོས་ལུགས་མ་གཙོ་རུ་བྱེད་ལབ་ཟེར་ར། ཨ་ནི་ང་ཚོ་བོད་པ་ཆོལ་ཁ་གསུམ་དེ་མཐུན་སྒྲིལ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་རོགས་བྱེད་ལབ་ཟེར་ར། དེ་འདྲ་སོང་ཙང་ང་རང་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་ཡིན། མཉམ་དུ་ང་རང་བོད་པ་ཡིན་ལབ་ཡ་དེ་ང་སེམས་ལ་ནམ་ཡང་འཁྱེར་བསྡད་ཡ་ར། འོ་འདི་རེད། དང་པོ་དེ་ནི། གཉིས་པ་དེ་ང་ག་རེ་ལབ་འདོད་བྱུང་སོང་ལབ་ན། ང་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ནི་གསུངས་ཡོད་རེད། ནི་ང་ཚོ་བོད་རང་བཙན་ཤོར་རེད་མ་གཏོགས་བོད་རང་བཙན་མེད་པ་མ་རེད། བོད་རང་བཙན་རྒྱ་མི་གིས་འཕྲོག་རེད། ཨ་ནི་འཕྲོག་ནས་བསྡད་བསྡད་ཡ་མ་རེད་ད། ཤུགས་རྒྱག་དགོས་རེད་ཟེར་ཡ། ཨ་ནི་སྔོན་མ་འགྲོ་ཡོད་ན་ད་ང་ཚོ་བོད་པ་དེ་ཚོ་ལོ་གཅིག་ལ་ཚར་གཅིག་གཅིག་པོ་གསུམ་བཅུ་དུས་དྲན་གཅིག་པོ་ལ་ད་སྐད་འབོད་རྒྱག་འགྲོ། ཨ་ནི་གཅིག་བྱེད་ཀྱི་རེད་ཡ། འདི་རྗེས་ལ་ལོ་གང་ཚང་རང་བཙན་ཐོབ་ཡིན་པ་འགྲོ་བསྡད་ཀྱི་རེད་ཡ། འདི་ང་རང་སྔོན་མ་ནས་འདི་འདྲའི་དཔེ་ཁྱད་མཚར་མཐོང་གི་འདུག་ར། འདི་ལས་ད་ང་ཚོ་ལས་འགུལ་མང་ཙམ་སྤེལ་ན་ཡག་པོ་ས་རེད་བསམ་གྱི་འདུག་ར། ག་དུས་ཡིན་ན་ཡ། ཁོང་སྐུ་ལུས་མེ་སྲེག་བོད་ཆེད་དུ་བཏང་རེད། ཨ་ནི་མཉམ་དུ་འདི་སྔོན་ལ་བོད་པ་100་དང་ལྷག་དེ་འདྲ་སྐུ་ལུས་མེ་སྲེག་བཏང་ཚར་ར། ཚང་མ་བོད་ཆེད་དུ་ར། ང་ཚོ་ད་ལྟ་སྐུ་ལུས་མེ་སྲེག་བཏང་མ་ཐུབ་ན་བི་ཡ་བོད་ཀྱི་ཆེད་དུ་ལས་འགུལ་གང་དང་རབ་དང་རིམ་པ་མང་པོ་སྤེལ་ཐུབ་ན་དཔེ་ཡག་པོ་འདུག། ལོ་གཅིག་ལ་གསུམ་བཅུ་དུས་དྲན་གཅིག་པོ་མིན་པ་མ་ཟད་ར། གཞན་པ་ལས་འགུལ་ག་ཚད་ཡིན་ན་སྤེལ་ཐུབ་ན་ཡག་པོ་འདུག་ར། འོ་འདི་མུ་མཐུད་ནས་ལས་འགུལ་སྤེལ་རོགས་བྱེད་ལབ་ཡ་ར། བོད་ཀྱི་ཆེད་དུ། བོད་ཀྱི་རྩ་དོན་ཆེད་དུ། བོད་ཀྱི་རིག་གཞུང་ཆེད་དུ། བོད་ཀྱི་སྐད་ཡིག་ཆེད་དུ་ཡ། ནི་གསུམ་པ་དེ་ག་ལབ་ཡ་ལབ་ན། མིད་པ་ཤུགས་ག་དེ་ཟེར། གསུམ་པ་དེ་ག་ལབ་ཡ་ལབ་ན། ནི་ང་ཚོ་ད་ལྟ་དཔའ་བོ་བློ་དགའ་རང་བཙན་ར་ཁོ་རང་གིས་པའི་གསུངས་ཡོད་རེད། ད་ལྟ་ང་ཚོ་གཞས་ཞབས་བྲོ་འཁྲབ་པ་འདི་ང་ཚོ་རིག་གཞུང་དང་དཔེ་འདི་ཆགས་བསྡད་ཡོད་རེད་ཡ། རིག་གཞུང་དང་འབྲེལ་བའི་གི་ཆགས་བསྡད་ཡོད་དུས་འདི་སྲུང་སྐྱོབ་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག། ཁོང་གིས་གསུངས་ཡོད་རེད་ཡ། འདི་འདྲ་སོང་ཙང་མུ་མཐུད་ནས་ནི་ད་སྒོར་གཞས་འཁྲབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ར། ག་ཅི་ལབ་ན། སྒོར་གཞས་ལབ་ཡ་དེ་སོ་སོ་ཆོས་དང་རིག་གཞུང་། ཆོས་རེད། རིག་གཞུང་རེད་ར། རིག་གཞུང་སྲུང་སྐྱོབ་བྱེད་དགོས་ར། འདི་སོང་ཙང་ནི་གཞོན་སྐྱེས་དེ་ཚོ་ནི་སྒོར་གཞས་འཁྲབ། ཕྱུ་པ་ཡག་པོ་གྱོན་གྱི་ད། ཨ་ནི་ཚང་མ་གིས་བོད་སྐད་རྒྱག་ཡ། ཚང་མ་འཛོམས་འཛོམས་བྱེད། ཨ་ནི་མཉམ་དུ་འཕྲོད་བསྟེན་ལ་བའི་ཕན་ཐོགས་དང་ཨ་ནི་མཉམ་དུ་བོད་པ་ཕྱི་རྒྱལ་ལ་བཞུགས་པའི་བོད་པ་དགོངས་དག་ཡ། མིད་པ་ཞུ་ག་དེ་ཤ། ཨ་ནི་ཕྱི་རྒྱལ་ལ་ཡོད་པའི་གཞོན་སྐྱེས་མང་པོ་ཅིག་གིས་བོད་པ་གི་རིག་གཞུང་ལ་དོ་སྣང་བྱས་དཔེ་མང་པོ་ཆགས་ཀྱི་འདུག་ར། དེ་ཚོ་ག་ནས་མཐུན་སྒྲིལ་ཆགས་དཔེ་ཡག་པོ་འདུག་ར། དེ་འདྲ་སོང་ཙང་ཚང་མ་གིས་ནི་སྒོར་གཞས་འཁྲབ་རོགས་བྱེད་ལབ་ཡ་ར། ཨ་ནི་ཁོང་གི་མཐའ་མ་གི་བརྙན་ཐུང་ནང་ལ་ལབ་ཡོད་རེད་ཡ། ཁ་ཆེམས་ནང་ལ་ཡ། ཨ་ནི་མང་སྒོར་གཞས་དེ་འཁྲབ་ཐུབ་ན་ཡག་པོ་འདུག་ལབ་འདུག་ར། ཨ་ནི་འོ་འདི་རེད་གསུངས་པ་དེ་ཡ། ཨ་ནི་ང་རང་འགྲོ་ཡོད་ན་ད་སྒོར་གཞས་འཁྲབ་ན་འགྲིག་འདུག་བསམ་གྱི་འདུག་ར། ག་ཅི་ལབ་ན། ཁོ་རང་གིས་དེ་ཁ་ཆེམས་མཐའ་མ་དེ་ན་དེ་འདྲ་གསུངས་ཡོད་ར། འདི་ང་ཚོ་གི་ཁོང་གི་བཀའ་དེ་སྒྲུབ་ན་ཡག་པོ་འདུག་ར། རེད་རེད། འོ་འདི་རེད། ཨ་ནི་མཉམ་དུ་གཞན་པ་ག་རེ་ལབ་འདོད་བྱུང་སོང་ལབ་ན་ནི། ད་ང་དམ་པ་ཅིག་ཤི་ཡ་ཚེ་རིང་ཡིན་ད་ཅིག་རེད། ད་དངོས་གནས་ཁོ་རང་ནི་རྡོ་རྗེ་ཕུན་ཚོགས་ཀྱི་ལབ་པ་ནང་བཞིན་རེད་ཡ། ནི་དེ་ཡིན་དུས་སྐབས་སུ་ནི་ད་ང་ལ་མང་པོ་ཞིག་གིས་ཞུ་ཡ་མེད་ར། ང་ཡང་ཞུ་ཡ་ཅིག་ཡོད། ནི་ད་ཁོང་གིས་ཁ་ཆེམས་བཞག་པ་ནང་བཞིན་ང་ཚོ་ང་ཁམས་པ་ཡིན། ང་བོད་པ་ཡིན། ང་སྟོད་པ་ཡིན། ང་གཅིག་གཅིག་གཉིས་གཉིས་ཡིན་ལབ་ནས་དེ་མ་རྩོད་ཡ་བྱེད་ར། ང་ཚོ་ཚང་མ་བོད་པ་གཅིག་རེད། བོད་པ་གཅིག་ཡིན་པ་སོང་ཙང་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། དེ་ཁོང་རང་གི་ཁ་ཆེམས་ནང་ལ་གསུངས་ཡོད་ར། ནི་ག་རེ་གསུངས་ཡོད་རེད་ཟེར་ན་ང་ཚོ་བོད་པ་རང་བཙན་མེད་པ་མ་རེད། བོད་པ་རང་བཙན་ཡོད་རེད། རང་བཙན་སུ་གིས་འཕྲོག་པ་རེད་ཟེར་ན་རྒྱ་མི་གིས་འཕྲོག་པ་རེད། དེའི་ཐོག་ལ་ང་ཚོ་གིས་རྩོད་ལེན་ག་ཚད་ནས་བྱེད་དགོས་རེད། བོད་རང་བཙན་མ་ཐོབ་ཀྱི་བར་དུ་རྩོད་དགོས་རེད་ཟེར། ང་རང་ཚོ་ཆོལ་ཁ་ཆེ་ལ་དེ་རྐྱང་རྐྱང་ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་གཅིག་གཅིག་ཡིན་གཉིས་གཉིས་ལ་དེ་རྐྱང་རྐྱང་རྩོད་མ་བསྡད་ལ་ཁོང་གིས་ཁ་ཆེམས་ནང་ལ་བཞག་ཡོད་རེད་བ། རེད་རེད་རེད། ང་རང་གི་བསམ་ཚུལ་ཡིན་ན་ད་ག་རང་ཡིན་རེད་བ། ང་རང་ཚོ་དཔེ་བཞག་ན་རེད་བ། འདི་ང་གི་ཤ་རེད་བ། འདི་ང་གི་ཤ་ཡིན་ས་དེ་ག་སོ། འདི་རྐང་པ་ཁ་ནས་སེན་ཏོག་བྱས་ན་ང་ཚ་ཡི་རེད་བ། ལག་པ་ཁ་ནས་སེན་ཏོག་བྱས་ན་ང་ཚ་ཡི་རེད་བ། འདི་ང་ཤ་རེད་བ། རེད་རེད་རེད། ནི་བོད་པ་དེ་དེ་ནང་བཞིན་རེད། ང་ཚོ་ཚང་མ་བོད་པ་གཅིག་པ་རེད་བ། བོད་པ་གཅིག་ལ་གཅིག་བྱས་ན་ང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་ལ་ཟེར་དེ་ག་སོ། གཅིག་ལ་གཅིག་བྱས་ན་ཚ་ཡི་རེད། མ་ལ་གཉིས་གཅིག་བྱས་ན་ཚ་ཡི་རེད། ང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་ཞིག་ག་རེ་ཟེར་ན་ང་ཚོ་ཤ་ལ་གཅིག་རེད་བ། ཚ་ཚ་གཅིག་པ་གཅིག་རྐྱང་རེད་ད། རེད་རེད། དེ་སོང་ཙང་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དེ་གལ་ཆེན་པོ་རེད། ནི་གཅིག་གང་ཡིན་ཟེར་ན་ད་དེ་རིང་གཟའ་ལྷག་པ་ར་ཁོང་གི་ཅིག་རེད་རེད། དེ་དཔའ་བོ་བློ་དགའ་རང་བཙན་གྱི་ཅིག་ད་ཞེ་དགུ་ཚོང་ནི་ཚོང་ཚར་རེད། ཞེ་དགུ་ཚོང་ཁ་སང་སྔོན་མ་གཟའ་ལྷག་པ་དེ་ལ་ཚོང་ཚར་རེད། རེད་ད་རེད། ད་ལྟ་ད་དེ་གཟའ་ལྷག་པ་དེ་ལ་ང་ཚོ་ད་ལྷག་དཀར་འཁྲབ་ཡག་གི་ཅིག་འགོ་བཙུགས་ཡ་རེད་ཤག་ཁ་སང་རྡ་རམ་ས་ལ་ཡིན་འདྲ་འདྲ་བོ་ལབ་ཀྱི་འདུག་ཁྱབ་བསྒྲགས་བྱེད་ཀྱི་འདུག་ནི་ད་དེ་ལྷག་དཀར་འགོ་བཙུགས་ཡ་དེ་ང་གི་ཡག་པོ་རེད་དྲན་གྱི་འདུག་ག་རེ་ཟེར་ན་ད། ཁོང་རང་གི་ཁ་ཆེམས་ནང་ལ་གསུངས་ཡོད་རེད། ནི་བོད་ཀྱི་རིག་གཞུང་དེ་མ་བརླག་པ་བྱེད་གསུངས་ནས་ཁོང་རང་གིས་གསུངས་བཞག་ར། རེད་རེད་རེད། དེ་བྱས་དུས་སྐབས་སུ་ང་ཚོ་བོད་ཀྱི་རིག་གཞུང་དེ་ག་རེ་ཟེར་ན། གཞས་དང་ཞབས་བྲོ་དང་ནི་ཆས་དང་སོ་སོ་གི་ཆས་གོས་ཡོད་ར། བོད་ལ་ཆས་གོས་ཡོད་ར་འདི། རེད་རེད་རེད། འདི་ཚོ་གོན་ཡག་དེ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ནི། དེ་ཡིན་དུས་སྐབས་སུ་ད་དེ་རིང་ལྷག་དཀར་དེ་ནི་ད། འདི་ཁོང་གི་ཞབས་བྲོ་ནང་ནས་ཁོང་དགའ་ཤོས་ཅིག་འདུག་ཨ་དེ། བྱང་ཨ་ཁུ་འབྲུག་པ། ཨོ། དེ་མདང་དགོང་ནས་ཅིག་ཕི་ཉིན་ཚེ་ཁྱབ་བསྒྲགས་བྱེད་དུས་དེ་དང་པོ་འཁྲབ་རོགས་བྱེད་ལབ་དུས་ར། རེད་རེད་རེད། ཡིན་ད་ཡིན་ར། ད་ཁོང་ལ་དགའ་ཐོག་ག་འདྲ་དེ་བྱེད་ཡ་ར་ང་ཚོ། རེད་རེད། ད་ང་ཚོ་དེ་རིང་ལྷག་དཀར་འཁྲབ་ཡ་རེད། ཨ་ནི་མཉམ་དུ་ང་ཚོ་ལྷག་དཀར་འཁྲབ་དུས་ག་དུས་ཁོ་རང་ག་དུས་ན་མིས་བྱེད་ཀྱི་ཡོད་ཡ། ཨ་ནི་མཉམ་དུ་ད་ལྟ་ང་ཚོ་གཞིས་ཆགས་ད་ལྟ་རྡ་རམ་ས་ལ་རེད། ཁེ་ན་ཌ་ཨ་རི་དེ་ཚོ་ཧང་སང་ཆས་དེ་ཚོ་ཡག་པོ་གྱོན་ནས་སླེབས་འདུག་ར། སྒོར་གཞས་འཁྲབ་དུས་ག་དུས་ར། ཨ་ནི་ང་རང་འགྲོ་ཡ་ན་ང་རང་སྦིར་ལ་བསྡད་ཡོད་ར། ཨ་ནི་སྦིར་སྒོར་གཞས་ཅོན་ཏར་དང་སྦིར་ལ་སྒོར་གཞས་འཁྲབ་དུས་ག་དུས་ང་འགྲོ་དུས་ག་དུས། མང་ཆེ་ས་གི་ཕྱུ་པ་གྱོན་གྱི་མི་འདུག་ཁ་ཤས་སུ་གྱོན་ལི་རེད་ཡ། མང་ཆེ་ས་གི་ཕྱུ་པ་གྱོན་གྱི་མི་འདུག་ཡ། མི་འདུག་མི་འདུག་ཨ་ནི་ཕྱུ་པ་གྱོན་ཡ་ལ་ཅིག་འཚེར་པོ་འགྲོ་ད་ཨ་ནི་འགྲོ་བྱེད་འདུག་ར། མི་མང་ཆེ་ས་ཡ། འདི་མ་བྱེད་རོགས་བྱེད་ལ་ཡ། སོ་སོ་གི་ཕྱུ་པ་འདི་སོ་སོ་གི་རྟགས་རེད་ཡ། ཡོད་ན་མེད་ན་འོ་འདི་གྱོན་ཡ་ལ་འཚེར་དགོས་མ་རེད་ཡ། ཨ་ནི་སྒོར་གཞས་འཁྲབ་ག་སླེབས་དུས་ག་དུས་ཡིན་གཅིག་མིན་གཅིག་ཕྱུ་པ་གྱོན་མ་ཐུབ་ན་བའི་བུ་སྲུང་ཅུ་ཅིག་ཁྱེར་ནས་ཕེབས་རོགས་བྱེད་ལ་ཡ་ར། ཨ་ནི་མཉམ་དུ་ཁ་ཤས་ཤོར་པེན་ཁྱེར་ནས་སྒོར་གཞས་འཁྲབ་ག་སླེབས་ད་འདི་དངོས་གནས་ང་ཡག་པོ་མཐོང་མ་སོང་། ག་ཅི་ལབ་ན། སྒོར་གཞས་ལ་གུས་ཞབས་མེད་རྒྱུ་འགྲོ་མཐོང་སོང་ར། དེ་འདྲ་སོང་ཙང་། སོ་སོ་ཁྲལ་ག་ལ་ལས་རྒྱུ་འགྲོ། ཁྲལ་ག་ལ་ལས་རྒྱུ་འགྲོ་ཡ། དེ་འདྲའི་དཔེ་སྡུག་ཅག་མཐོང་སོང་ར། དེ་འདྲ་སོང་ཙང་སྒོར་གཞས་འཁྲབ་ག་ཡོང་དུས་ག་དུས་ཡིན་གཅིག་མིན་གཅིག་ཕྱུ་པ་གྱོན་མ་ཐུབ་ན་བུ་སྲུང་ཅུ་ཅིག་གྱོན་ནས་ཕེབས་རོགས་བྱེད་ལ་ཡ་ར། རེད་རེད། དེ་སོ་སོ་རིག་གཞུང་ལ་གུས་ཞབས་བྱེད་པ་འགྲོ་ར། མཉམ་དུ་འདི་ག་ལ་གོང་ས་མཆོག་གི་ལྷག་དཀར་ར། དེ་འདྲ་སོང་ཙང་གོང་ས་མཆོག་ལ་དཔེ་གུས་ཞབས་བྱེད་པ་མཚོན་གྱི་ཡོད་ར། འདི་ཚང་མ་འདི་འདྲ་སོང་ཙང་ཚང་མ་གི་ཆས་གཙང་མ་གྱོན་ནས་ཕེབས་ན་ཡག་པོ་འདུག་ལྷག་དཀར་འཁྲབ་དུས་ཡ། ང་ཚོ་སྦིར་ནང་ལོགས་ལ་ལ་ཡིན་ད། སྦིར་ནང་ལོགས་ལ་ང་དྲང་པོ་བཤད་མི་འདུག་ར། ཉུང་ཤས་རེད། འོ་འདི་ཡར་རྒྱས་བཏང་ན་ཡག་པོ་ཡོད་ས་རེད་ལབ་ནས་ངས་འབོད་སྐུལ་ཞུ་ཡ་ཡིན་ཡང་། ང་ཨེ་འདྲ་འགྲོ་བཀའ་འགྲོ་གནང་གི་མེད་ད་ར་ཡ། འདི་ཡང་ང་རང་གི་བསམ་ཚུལ་བཤད་ཡིན། འོ་འདི་རེད། རྣམ་པ་ལྷན་རྒྱས་ཚང་མ་ནི་དེ་རིང་གི་བརྙན་ཐུང་དེ་ནི་ང་ཚོ་གཉིས་ཀྱི་བསམ་ཚུལ་ཙམ་ཡིན་ར། རེད། ཡང་མི་ཁ་ཤས་ཀྱིས་ཡང་ཀོ་མེན་ནང་ལ་ཡང་ འདུག་བ་འགྲོ་ཁྲིད་སྲིད་ཀྱི་རེད་ཡ། སྒོར་གཞས་ལ་དགའ་བོ་འདུག་གཅིག་གཅིག་གཅིག་ལ། ད་འདི་ང་ཚོ་གཉིས་ཀྱིས་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁ་ཆེམས་ག་རེ་བཞག་ཡོད་ན་འོ་འདི་ང་ཚོ་གཉིས་ཀྱིས་ཕོ་ལོ་བྱེད་ཀྱི་ཡོད་ར། འདི་ག་ལ་རང་འགྲོ་ཡ་ཡིན་ཨ་ནི། ཁོང་གིས་ག་རེ་གསུངས་པ་དེ་ང་ཚོ་གཉིས་བྱས་ཡ་ར། འོ་འདི་རང་བྱས་ཡིན་ཨ་ནི་མཉམ་དུ། ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ནི་མཐའ་མ་གི་ཁ་ཆེམས་བི་ཌིའོ་དེ་འདི་ལ་བཞག་བཞག་ཡོད་ར། རེད་རེད་རེད། ཨ་ནི་བི་ཌིའོ་མཚམས་འཇོག་བྱེད་དུས་ག་དང་འདི་གཟིགས་བཞག་རོགས་བྱེད་ལ་ཡ་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་འདི་ག་རང་ཡིན་ར། རེད་རེད་རེད། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལྷག་དཀར་བཟང་ཨ་ནི་ཚེ་རིང་ཨ་ནི་བོད་རྒྱལ་ལོ། ཨ་ནི་བློ་དགའ་རང་བཙན་རང་རྒྱལ་ལོ། Bye bye, take care. མང་པོ་ཞེ་དྲག་མི་འདུག་ད་ཐེངས་འདི་ཚང་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་ཇུས་དེ་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། ཐེངས་འདི་ཚང་མ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་ནང་ལ་བསྡད་མཁན་གི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། དངོས་གནས་དྲང་གནས་ཟེར་བ་དེ། ལྷག་བསམ་རྣམ་དག་ཐོག་ཏུ་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་དངོས་གནས་དྲང་གནས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་དངོས་གནས་དྲང་གནས་ཟེར་ཏེ་ད་ཧ་ལས་པ་རེད་ཤག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་གཞན་པ་བསམ་ཚུལ་གང་ཡང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི། ག་རེ་ཟེར་གང་ཡང་བྱེད་མི་དགོས་པ་ཚོ་ནི་རྩ་ནས་རག་གི་མ་རེད། དེ་ཡིན་དུས་ཚང་མ་ལ་ང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ་ཤུགས་མང་ཙམ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི། ང་ཚོ་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད་དངོས་གནས་དྲང་གནས་ཟེར་ཏེ་ད་དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཟེར་ཏེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཟེར་དུས་ལ་ཡ་ང་ཚོ་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མི་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་མ་གནང་ན་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་རེད་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡག་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་བོད་རྒྱལ་ཁབ་ཀྱི་ཆེད་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྔོན་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་ལ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེ་གིས་གསུང་ཐུབ་མ། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི་འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་ཀྱི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད་བ། ནང་འཛིང་དགོས་ཁུལ་ཧ་ལས་འདུག་བ་ད། དེ་ཡིན་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་བ་མ་རེད་ད། རྩ་བ་རེད་ད། རྩ་བ་གཅིག་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་རེད་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བྱ་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བར་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙམ་མ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ནས། ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད་ད། ཁ་ཤས་ང་ཚོ་རང་བཙན་མེད་ལུགས་ད། རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར་ད། དེ་ཚིག་ལན་དགོས་དགོས་ད་ང་ཚོ་གང་ག་དེ་ཡིན་དུས་ཙམ་མ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་དེ་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་ལྟའི་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་དེ་ཚོ་དེ་དཔེར་ན་ད་སང་ཉིན་གནངས་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་91་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་ཡོད་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་དེ་དངོས་གནས་དྲང་གནས་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་ཙང་མ་དེ་ཚོ་དེ་རྩ་བ་ཉིད་དུ་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་པ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁྲུངས་སྐར་དེ་བཞིན་དུ་ཨ་ནི་གར་ཆོག་རེད། ད་ལྟ་དེ་བལྟས་ཏེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོག་སྐྱོན་གྱི་སྲུང་དགོས་པས། ངས་ནི་གྲོང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དེ་བཞིན་དུ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་དགོས་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ནི་ཚང་མ་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐ་བོ་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་ཅི་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ལྟར་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེང་སང་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་ལ་ཡོད་དོ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡི་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་མགྱོགས་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་བརྟེན། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས།